ལགས་སོ། ད་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། ནི་རྡོ་རྗེ་འཆང་གི་གོ་འཕང་ཉིད་ཐོབ་ཤོག་ཞེས་སྨོན་ལམ་བརྗོད་པ་དང་མཚུངས། ནི་ད་ལྟ་ནི་རྒྱལ་སྤྱིའི་བོད་རང་བཙན་གྱི་ནི་ད་ཅི་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ད་ཅི་འདས་གྲོངས་སུ་གྱུར་བ་དེ་ང་ཚོ་བོད་མི་རིགས་གཅིག་གི་ཐོག་ནས་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཧ་ཅང་གི་དཔེ་བློ་ཕམ་ཅིག་རེད་ཞུ་ཡ་ཡིན། ཨ་ནི་ཁོ་ཅིག་བོད་ཀྱི་ཤ་ཁྲག་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ཁག་གིས་ཅིག་ད་གདུང་སེམས་མཉམ་སྐྱེད་བྱེད་ཡ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ང་ཚོ་ཚང་མ་ག་ལ་ད་ཅིག་དུས་ཚོད་དེ་འདྲ་ཅིག་དང་སྐབས་དང་དུས་དེ་འདྲ་ཅིག་སླེབས་ཏེ་ང་ཚོ་བོད་པ་ནང་ལོགས་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་མི་དེ་འདྲ་འདྲ་པོ་ཅིག་དགོས་ཡ་དང་། མི་དེ་འདྲ་འདྲ་པོ་ཅིག་གིས་སོ་སོའི་རྒྱལ་ཁབ་དང་མི་རིགས་དང་རྩ་དོན་གྱི་དེ་འདྲ་ཅིག་གི་ཐོག་ལ་ཡ་དེ་ཅིག་འཛིན་སྐྱོང་སྤེལ་གསུམ་གྱི་ད་ལྟ་བསྟན་པ་ཉམས་ཐག་པའི་དུས་ཚོད་འདི་ལ་ཡ། ཨ་ནི་གང་ཟག་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་ཅིག་ཧ་ཅང་གི་བློ་ཕམ་ཆེ་ཤོས་ཅིག་ལ་ད་ཁོ་རང་དགོངས་པ་རྫོགས་རེད། དགོངས་པ་རྫོགས་པའི་དུས་ཚོད་འདི་འདྲ་ཅིག་གི་ཐོག་ལ་ད་ད་ལྟ་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་བརྩིས་པའི་གི་བོད་རིགས་སྤུན་ཟླ་ཨ་ནི་ཅིག་ཚོགས་པ་སྡེ་ཚན་ཁག་དང་ཅིག་ཨ་ནི་ཅིག་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གི་ད་ཅིག་ས་གནས་ས་ཐོག་ནང་དུ་ཡོད་པའི་གི་བོད་རིགས་སྤུན་ཟླ་ཚང་མ་ཁག་གི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་ཡ་ཨ་ནི་ཅིག་རྒྱལ་སྤྱི་གི་ད་ཅིག་འཛམ་གླིང་རྒྱལ་སྤྱི་གི་ཁང་པ་མདུན་ལ་ཡ་དེ་དངོས་གནས་དྲང་གནས་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་སྐད་འབོད་བྱེད་ཡ་དང་། ལྷག་པར་དུ་ཡང་ཅིག་ཨ་ནི་ཅིག་རྒྱལ་གཅེས་དཔའ་བོ་ཨ་ནི་ཅིག་བློ་དགའ་ལགས་ཁོ་རང་གི་ཆེད་དུ་ལ་ཡ་དང་ཨ་ནི་བསྔོ་བ་སྨོན་ལམ་གསུང་ཡ་དང་། ལྷག་པར་དུ་བོད་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ཁག་གི་ཚབ་བྱས་ཏེ་དེ་འདྲ་ཡི་གནང་རོགས་བྱས་པ་ལ་བརྟེན་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ། སོ་སོ་རང་ཉིད་ཡིན་པ་ན་ལ་དངོས་གནས་དྲང་གནས་ཀྱི་ཆེད་ནས་དཔེ་བློ་ཕམ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ང་ཚོ་ལ་ད་དེ་ནས་ཕར་ཞེ་དྲག་ཅིག་བྱེད་ཡ་མི་འདུག་དེ་ལ་ཡིན་ན་འཛམ་གླིང་སྤྱི་དང་ཡང་སྒོས་ཨ་ནི་ཅིག་ད་ཅིག་ཁ་བ་ལྗོངས་ཀྱི་བོད་རིགས་སྤུན་ཟླ་ཚང་མ་ག་ག་ས་གང་ལ་ཕྱོགས་གང་ཅི་ནས་བཞུགས་ཡོད་པའི་གི་བོད་རིགས་སྤུན་ཟླ་ཚང་མ་ཁག་གིས་དངོས་གནས་དྲང་གནས་གདུང་སེམས་མཉམ་སྐྱེད་བྱས་པ་ཙམ་མ་ཟད། འཛམ་གླིང་རྒྱལ་སྤྱི་གི་ཐོག་ལ་ག་ས་གང་རུང་གི་ཐོག་ལ་ཡ་ཅིག་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ཞི་བའི་ངོ་རྒོལ་བྱས་པ་ལ་བརྟེན་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ད་དེ་རིང་ངས་སྐད་ཆ་མང་པོ་ཞེ་དྲག་བཤད་ཀྱི་མེད། ད་ད་ལྟ་ཁོ་རང་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཡིག་ཐོག་ཟེར་ན་འདྲ་ངག་ཐོག་གི་ཐོག་ལ་མར་སྐད་ཆ་བཤད་ཡ་འདི་ཚང་མ་ག་སོ་སོ་རང་ཉིད་ཡིན་པ་ན་ལ་དངོས་གནས་དྲང་གནས་བདེན་པ་རེད་བསམ་དྲན་གྱི་འདུག་ད་ང་ཚོ་དུས་ཚོད་འདི་འདྲ་ཅིག་ལ་ཉམ་ཐག་པོ་འདི་འདྲ་ཅིག་འཛམ་བུ་གླིང་རྒྱལ་ཁབ་ཚང་མ་ག་སོ་སོ་རྒྱལ་ཁབ་དང་མི་རིགས་དང་རྩ་དོན་དང་འཐབ་རྩོད་ཀྱི་འདི་འདྲ་ཅིག་གི་ཐོག་ལ་ཡ་ད་རྩོད་དང་རྩོད་བཞིན་པའི་དུས་ཚོད་འདི་ལ་ང་རང་ཚོ་ནང་ལོགས་ལ་ཆོས་ཁ་ཐོག་མི་སྣ་ཟེར་དུ་རྩོད་པ་ཡིན་ན་རག་ཡ་ནི་ག་གེ་ཡོད་མ་རེད་ད། དེ་ལས་ང་རང་ཚོ་ཚང་མ་ག་དངོས་གནས་དྲང་གནས་ཅིག་ད་གང་བྱེད་མི་བྱེད་དངོས་གནས་ཅིག་ཤ་དང་ཁྲག་རུས་པ་ཚང་མ་གི་དངོས་གནས་དྲང་གནས་ཅིག་ང་རང་ཚོ་གི་ད་ཅིག་ལོ་སྟོང་ཕྲག་མང་པོ་ཅིག་ད་ལོ་སྟོང་ཕྲག་ཟེར་ལབ་གི་མ་རེད། ད་ལོ་བརྒྱ་ཕྲག་དེ་འདྲ་ཅིག་གི་ནང་ལོགས་ལ་ཡ་ད་ང་རང་ཚོ་གི་བོད་མི་ས་ཡ་མང་པོ་ཅིག་གིས་ཨ་ནི་ཅིག་སོ་སོའི་རྒྱལ་ཁབ་མི་རིགས་ཆེད་དུ་བློས་བཏང་ཡོད་རེད། ལྷག་པར་དེ་ཡང་ད་ལྟ་ང་ཚོ་བཙན་བྱོལ་ནས་སླེབས་པའི་གི་ཨ་ནི་ཅིག་མི་མང་། ཨ་ནི་དེ་ནི་བོད་ལ་བསྡད་ནས་ཉེ་གི་མི་མང་མང་པོ་ཅིག་ཚེ་སྲོག་མང་པོ་ཤོར་རེད། འདི་ཚོ་གི་ཤོར་དགོས་ཡ་གི་དོན་དག་ག་རེ་རེད། དགོས་པ་ག་རེ་རེད། རྒྱུ་མཚན་ག་རེ་རེད། གནས་ལུགས་ག་རེ་རེད། ཁུངས་ལུང་ཡང་དག་པའི་གི་ཐོག་ནས་ཅིག་བལྟས་ནས་སོ་སོ་རྒྱལ་ཁབ་དང་མི་རིགས་ཟེར་ཡ་དེ་དོན་ཆེན་མོ་དང་གལ་ཆེན་མོ་ག་འདྲ་ཅིག་ཡིན་མིན་གྱི་ཐོག་ལ། མི་གཞན་མ་དེ་ཚོས་ཀྱི་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་བློས་ག་ཚོད་བཏང་གི་འདུག་དེ་འདྲ་ཅིག་ལྟ། དེ་འདྲ་ཅིག་ལ་བརྟེན་ནས་ང་རང་ཚོ་བོད་པ་ལ་དེ་འདྲ་ཅིག་སྒྲུབ་དགོས་ཡ་དེ་གལ་ཆེན་མོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ད་འདི་ཚོ་ལ་བརྟེན་ནས་ང་ཚོ་གི་དངོས་གནས་རེད། བོད་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་རྡོག་རྩ་གཅིག་སྒྲིལ་ཡག་པོ་ཅིག་ཨ་ནི་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་ཨ་ནི་ཁ་ཆེམས་བཞག་བཞག་རྒྱུ་ནང་བཞིན་གྱི་ང་རང་ཚོ་བོད་པ་ཡིན་པ་ཡིན་ན་ཡང་ཅིག་ཆུང་ཆུང་ཅིག་དོན་དག་ལ་ཕར་བཙལ་རྒྱུ་ཚུར་བཙལ་རྒྱུ་ཆོས་ཁ་དང་ཉིན་ན་ང་ཚོ་དོན་དག་གང་ནས་གང་ཡོད་མ་རེད། ཚང་མ་ག་ལ་རག་ཡ་ནི་ག་གེ་ཡོད་མ་རེད། དེ་འདྲ་ཡིན་དུས་ཚང་མ་ག་ཐུགས་རྗེ་གཟིགས། ཚང་མ་ག་ཅིག་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་མཐུན་ལམ་ཡག་པོ་ཅིག་གནང་རོགས་གནང་ཟེར་སོ་སོ་ལ་རེ་སྐུལ་ཞུ་ཡ་ཡིན། ཨ་ནི་ཅིག་དངོས་གནས་དྲང་གནས་ཅིག་སྤྱི་ཚོགས་འདིའི་ནང་ལ་ཡ་དེ་ཅིག་ད་དངོས་གནས་དྲང་གནས་ང་རང་ཚོ་ཚང་མ་ག་ལ་དཀའ་ངལ་ཡོད་རེད། འཚོ་བ་གི་ཐོག་ལ་དཀའ་ངལ་ཡོད་རེད། ཨ་ནི་ཅིག་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ལ་དཀའ་ངལ་ཡོད་རེད། ཨ་ནི་རྒྱལ་ཁབ་ཀྱི་ཁྲིམས་ལུགས་ཀྱི་ཐོག་ལ་དཀའ་ངལ་ཡོད་རེད། མང་པོ་ཅིག་ཡོད་རེད། ཁག་ཡོད་མ་རེད་ད། ཡིན་ན་ཡང་གནས་ལུགས་དེ་འདྲ་ཅིག་གི་ཐོག་ནས་འདི་ཚོ་ལ་ཡ་མ་བཟོད་པ་སོ་སོ་རྒྱལ་ཁབ་དང་མི་རིགས་ཅིག་གི་ཐོག་ནས་དངོས་གནས་དྲང་གནས་ང་ད་བོད་པ་ཡིན་བསམ་དྲན་ནས། དངོས་གནས་དྲང་གནས་ཅིག་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཟེར་ཚང་མ་ག་ལ་ཞུ་ཡ་དེ་འདྲ་ཅིག་ཡིན། ཨ་ནི་མང་པོ་ཅིག་ ད་ཞུ་ཡ་དེ་སྐད་ཆ་བཤད་པ་ཡིན་ན་ཡང་སྐོར་ར་རྒྱབ་འདྲ་པོ་ཆགས་འགྲོ་གི་འདུག་རྣམ་པ་ཚོ་ལ་ཡ་དེ་མང་པོ་ཞེ་དྲག་ཞུ་ཡ་མེད། ཚང་མ་ག་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་འོང་ཡ་གི་སྨོན་ལམ་ཞུ་གི་ཡིན། བར་དོ་སྣང་བ་ཤར་བ་ཇེ་མང་དང་། རྒྱལ་སྲས་སྤྱོད་བརྒྱུད་མ་ནོར་ལམ་བསྟན་ནས། བདེ་བ་ཅན་ནས་ཅི་ནས་སྤྲད་པ་ཡིས། ཨ་ནི་བདེ་བ་ཅན་ནས་ཅི་ནས་སྤྲད་པ་ཡིས། སྤྲད་པ་ཡིས། བར་དོ་སྣང་བ་ཤར་རྒྱལ་སྲས་སྤྱོད་བརྒྱུད་མ་ནོར་བདེ་བ་ཅན་ནས་ཅི་ནས་སྤྲད་པ་ཡིས། ཨ་ནི་ག་ས་ད་ཚིག་གཅིག་དེ་དྲན་མ་སོང་ད། བར་དོ་སྣང་བ་ཤར་བ་ཇེ་མང་དང་། རྒྱལ་སྲས་སྤྱོད་བརྒྱུད་མ་ནོར་ལམ་བསྟན་ནས། བདེ་བ་ཅན་ནས་ཅི་ནས་སྤྲད་པ། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག་ད་དངོས་གནས་དྲང་གནས་ང་ཚོ་གིས་ད་ལྟ་དངོས་གནས་དྲང་གནས་ཀྱི་ཚེ་སྲོག་ཤོར་ནས་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལ་ཚེ་སྲོག་ཤོར་མཁན་དེ་ཚོ་ཚང་མ་ག་ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལམ་ལ་ཡང་འགྲོ་ཡག་གི་འདུག་སོ་སོ་རང་ཉིད་ཡིན་ན་ལ་མཆོད་མེ་ཅིག་མ་གཏོགས་ཕུལ་མ་ཐུབ་ན་ཕུལ་གི་ཡིན། འོ་དེ་འདྲ་ཅིག་རེད། ཨ་ནི་རྣམ་པ་ཚོ་ཡིན་པ་ན་ལ་ད་ཁོ་རང་གི་ཁ་ཆེམས་བཞག་པའི་གི་བརྒྱུད་རིམ་འདི་འདྲ་ཅིག་གི་དོན་སོ་སོ་ནས་སོ་སོ་ས་ནས་བཏང་ཅིག་དངོས་གནས་བོད་པ་ཚང་མ་ག་ད་དངོས་གནས་དྲང་གནས་སྤྱི་སྙོམས་དྲང་གནས་སུ་ནུས་པ་མཉམ་པོ་སོ་སོ་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ད་དངོས་གནས་དྲང་གནས་ས་ནས་གཏོང་ཡག་གི་དུས་ཚོད་དེ་འདྲ་ཅིག་གི་ཐོག་ལ་ང་ཚོ་བྱེད་དགོས་ཡག་གལ་ཆེན་པོ་རེད། ཚང་མ་ག་ལ་ཨ་ནི་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བ་སྨོན་འདུན་ཞུ་གི་ཡིན།